ལྷན་རྒྱས་སྐུ་ཁམས་བཟང་། འབྲུག་མོ་བསོད་ནམས་ཀྱི་ཡུ་ཊུབ་བརྒྱུད་ལམ་དུ་ཕེབས་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཕྱོགས་མཐའ་ཁག་ལ་བཞུགས་པའི་བོད་རིགས་སྤུན་ཟླ་ཚང་མ་ལོ་སྐུ་གཟུགས་གསལ་ཐང་པའི་སྨོན་ལམ་འདེབས་བཞིན་ཡོད། ད་རིང་ངའི་བརྙན་ཐུང་འདི་ག་རེ་ཆགས་ཡོད་ཞུ་བ་འདྲ་ཞིག་ན། སོ་སོ་སེམས་ཀྱི་ཚོར་བ་དང་། སོ་སོ་ལ་དཀའ་ངལ་ག་རེ་འཕྲད་པ་འདི་རང་དེ་ནང་གཅིག་བཤད་དགོས་བསམ་སོང་། ཁ་ཅིག་ལབ་ན། བརྙན་ཐུང་འདི་བཟོས་བྱས་ནས་མི་ཁ་ཤས་ལ་ཕན་ཐོགས་པ་ཡིན་ན་འདི་འགྲིག་གི་འདུག་བསམ་གྱི་འདུག་ར། ནི་ང་ཚོའི་ལ་རྒྱབ་ནས་བཤད་མཁན་ད་མང་པོ་རེད། འདི་བཤད་ཡོད་ལ་མ་ལྟ་བ་བྱས་བྱས་ནས་མི་གཅིག་གཉིས་ལ་ཕན་ཐོགས་པ་ཡིན་ན་འགྲིག་གི་འདུག་བསམ་གྱི་འདུག་བྱས་ཙང་ང་རང་གིས་ད་རིང་བརྙན་ཐུང་འདི་ཁ་ཅིག་སོ་སོའི་སེམས་ཀྱི་ཚོར་བ་དང་སོ་སོ་ལ་དཀའ་ངལ་ག་རེ་འཕྲད་པ་དེ་གཅིག་བཤད་དགོས་བསམ། ངེད་ཀྱི་ད་རིང་གི་བརྗོད་གཞི་གཙོ་བོ་དེ་ག་རེ་རེད་ཞུ་བ་འདྲ་ཞིག་ན། དེ་རེད། ང་ཚོ་བུད་མེད་ཀྱི་ཟླ་མཚན། བུད་མེད་ཀྱི་ཟླ་མཚན་སྐོར་ལ་ར། བུད་མེད་ཀྱི་ཟླ་མཚན་འདི་བུ་མོ་ཚང་མ་འདྲ་རིགས་ལ་ད་སླེབས་ཀྱི་ཡོད་ལ། བུ་མོ་ཕལ་ཆེ་བ་རིགས་ལ་སླེབས་ཀྱི་ཡོད་རེད། ད་འདི་ཟླ་མཚན་འདི་ང་ཚོ་ཟླ་བ་ཟླ་བ་ཟླ་བ་ལ་སླེབས་ཡོད་ར། ཟླ་བ་ཟླ་བ་ཟླ་བ་ལ་སླེབས་དུས་བུ་མོ་མང་ཆེ་ད་བུ་མོ་གི་ད་གཟུགས་པོའི་གནས་བབ་ལ་ལྟ་བྱེད་བཞིན་ན་ར། ཟླ་མཚན་སླེབས་དུས་སྐབས་ལ་ཁ་ཤས་ཟུག་རྒྱག་མཁན་ཡོད་རེད། ཁ་ཤས་ཟུག་མ་རྒྱག་མཁན་ཡོད་རེད། ཁ་ཤས་ཁ་ལ་ཟུག་མ་རྒྱག་ན་པའི་སོ་སོ་ཡི་ཁ་ར་ནམ་རྒྱུན་དུ་མི་འདྲ་བའི་གི་ད་ཅིག་རླུང་ཚ་བོ་དང་། ཁ་ལག་དང་ག་ལ་ཡ་འགྲོ་དང་། ཁ་ཚེ་སོ་སོའི་གཟུགས་པོ་འདི་ས་སྐྱོ་བོ་བྱ་ཡ་འགྲོ་དང་། མགོ་ན་ཡ་འགྲོ་དང་། དེ་འདྲ་ཡོང་གི་རེད། ད་ང་རང་འདྲ་ཅིག་ཆ་བཞག་ན། ང་ཟླ་མཚན་སླེབས་དུས་སྐབས་ལ་ར། ཟུག་ཞེ་སྣང་ཚོ་དཔེ་རྒྱག་མཁན་དེ་ཡིན། ཟུག་རྒྱག་དང་མ་རྒྱག་ལབ་ན་ང་ལས་ཁུངས་ལ་རྟག་པར། ཟླ་བ་གཅིག་ནང་ལ་ར་ད་གི་ཟླ་མཚན་སླེབས་དུས་ར་ང་ཉི་མ་གཅིག་གཉིས་རྟག་པར་ཉི་མའི་དགོངས་པ་ཞུ་གི་ཡོད། མ་ཞུ་རང་ཞུ་རེད་ཤག་ར། ད་གཟུགས་པོའི་གནས་བབ་ང་ལ་འགྲོ་བཞིན་ན་ག་རེ་བྱེད་ཀྱི་འདུག་ལབ་ན། ཟླ་མཚན་སླེབས་དུས་སྐབས་ལ། འདི་གཅིག་པོ་མ་རེད་ད། ད་ཞེ་སྨན་རྒྱག་ཡ་བྱས། ཁ་ལག་ལ་དང་ག་ལ་ཡ་བྱས། རླུང་དཔེ་ཚ་བོ་བྱེད་ཀྱི་འདུག་མི་གིས་སྐད་ཆ་ཏིས་ལབ་པ་དང་ལམ་སང་སྐད་ཆ་ཚིག་གཅིག་གཅིག་ལ་ང་རླུང་ཟེར་གྱི་འདུག་ར། རླུང་ཆགས་ཀྱི་འདུག་ད་དེ་ང་ཚོའི་འདི་མ་རེད། རང་བཞིན་གྱི་ཅིག་ཆགས་ཡོང་གི་འདུག་མ། སོ་སོ་རྐང་བཙུགས་བྱེད་རྒྱུ་དེ་འདྲ་མ་རེད་ད། ཟུག་དེ་འདྲ་ཞེ་སྣང་ཚོ་རྒྱག་འདུག་ཟུག་དེ་འདྲ་ཞེ་སྣང་ཚོ་རྒྱག་འདུག་ར། ཟུག་ཅིག་རྒྱག་ར། དགོངས་པ་མ་ཞུ་རང་ཞུ་ཁྱེད་ད། དགོངས་པ་མ་ཞུ་རང་ཞུ་ཁྱེད་ད། ད་ད་ལྟ་འདི་ཟླ་བ་འདི་ད་ང་དངོས་གནས་དཔེ་དཀའ་ངལ་འཕྲད་སོང་། དཀོན་མཆོག་གསུམ། ང་དེ་འདྲའི་ད་ད་ལྟ་བར་དུ་ཡང་བྱུང་ད་ན་ད་ན་མྱོང་ཡོད་ད་ར། དེ་འདྲའི་ཞེ་སྣང་ཚོ་ན་མྱོང་མེད་ཡང་། ནམ་རྒྱུན་དུ་ང་ཚོ་བུ་མོ་ཁ་ཤས་འགྲོ་ཤག་སྔོན་མ་ང་གྲོགས་མོ་མང་པོ་མཐོང་མྱོང་ཡོད། གྲོགས་མོ་ཁ་ཤས་འདི་ཞིག་རེད། ཟླ་མཚན་སླེབས་དུས་ཡང་ང་ཚོ་ཡི་རྒྱ་གར་གྱི་སྨན་ཟ་ཡི་རེད་ཡ། ཟུག་བཅག་སྨན་ཟ་ཡི་རེད་ཡ། པེ་ར་སི་ཊ་མོལ་དེ་འདྲ་ཟ་ཡི། ཁ་ཤས་ད་ཟུག་བཅག་སྨན་གཅིག་གཉིས་རེ་ཟ་ར་ཟུག་ཆགས་སོང་ལ་ཨ་ད་འགྲོ་ཤེས་ལས་ཞོར་དེ་འདྲ་ཡིན་ནི། འདི་ཁ་རེ་ཟུག་བཅག་སྨན་འདི་ཟ་ན་ཡག་པོ་ཡོད་ས་མ་རེད་ཡ། ཡག་པོ་མེད་པ་ཅིག་སྟོན་འདུག་ང་རང་ཡིན་ན་སྨན་ཅི་ཟ་ཡི་མེད་ར། ང་ནམ་རྒྱུན་དེ་བྱེད་ཀྱི་ཡོད། ཆུ་ཚ་བོ་སྦྱར་གྱི་ཡོད། མཉམ་དུ་ཆུ་ཚ་བོ་བཏུང་གི་ཡོད་ར། ཆུ་ཚ་བོ་བཏུང་། ཁ་ལག་དེ་ཚོ་ཏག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 ་འདུག་སྐབས་དེ་དུས་ང་ཤིང་ཏོག་དང་མང་ཟ་ཡི་ཡོད། ཤིང་ཏོག་མང་པོ་ཟ་ཡི་ཡོད་ར། འོ་དེ་འདྲའི་འདྲ་ཅིག་བྱེད་ཀྱི་ཡོད། དེ་ལས་ད་རིང་འདི་དང་ཨ་མ་ང་རེས་གཟའ་ཟླ་བ་གི་ཉིན་གུང་རྒྱབ་ནས་ན་ཟེར་ར། རེས་གཟའ་ཟླ་བའི་ཉིན་གུང་རྒྱབ་ནས་ན་ར། འོ་དེ་དུས་ཟུག་མ་འདྲ་ཞིག་རྒྱག་གི་འདུག་ནམ་རྒྱུན་འདི་བྱེད་མི་འདུག་ག་རེ་ཟ། ནམ་རྒྱུན་དང་མ་འདྲ་བའི་ཟུག་ཅིག་རྒྱག་གི་འདུག་ར། ད་ང་ཨུ་ཚུགས་བརྒྱབ་ནས་ལས་ཁུངས་ལ་བསྡད་ཡིན། ག་ཅི་ན་འདི་ཉི་མ་དེ་ང་ལས་ཀ་མང་པོ་ཚར་དགོས་ཡོད་ད། ལས་ཀ་དེ་གི་ཨུ་ཚུགས་བརྒྱབ་ནས་ར། ད་ང་ན་གི་ན་གི་ཡང་སྒོམ་ཡང་ཟུག་རྒྱག་ཡང་སྒོམ་བྱེད་ཀྱི་ང་ལས་ཀ་གང་ཚང་བྱེད་ཡིན། འོ་དེ་ཉིན་མོ་དེ་གི་ལས་ཀ་གང་ཚང་བྱེད། ད་སང་ཉིན་དེ་ད་ང་དགོངས་པ་ཞུ་ཡིན་ལས། ད་རེས་གཟའ་མིག་དམར་ལ་དགོངས་པ་ཞུ་ཡིན། རེས་གཟའ་མིག་དམར་ཉི་མ་ཉིན་གང་ན་ཉི་མ་ཉིན་གང་ན་ད་དགོང་དག་ཨ་མ་དེ་ནི་ད་འགྲོ་ཁེ་སི་ར། དགོང་དག་ཨ་མ་དེ་ནི་ང་ཕྱི་དྲོ་བྱས་སོང་དཀོན་མཆོག་གསུམ། དེ་ནས་རེས་གཟའ་ལྷག་པ་ལ་ད་ལས་ཀ་འགྲོ་དགོས་བསམ་སོང་ད་ཡོད། ལས་ཀ་ལྷག་པ་ལ་ཡི་ལས་ཀ་འགྲོ་ཡ་མི་འདུག་ན་ནི་ཤི་སྤྲོ་བྱེད་འདུག་ད་ང་ཟླ་མཚན་སླེབས་ནས་ཉི་མ་ནམ་རྒྱུན་དུས་ནས་གུང་སེང་འཁྱེར་ན་འཁྱེར་རེད་ར། གུང་སེང་མ་འཁྱེར་ན་ང་རྟག་པར་ཉི་མ་གཅིག་གཉིས་ད་དགོངས་པ་ཞུ་འཁྱེར་འདུག་ར། ད་དེ་བུ་མོ་སོ་སོ་འཕྲོད་བསྟེན་ར། གལ་སྲིད་ག་ཅིག་ང་ལས་ཀ་ལ་འགྲོ་བ་ཡིན་ན། ང་རང་ཡི་སེམས་པ་སྐྱིད་པོ་མེད་པ་བྱས་འདུག་མཚམས་མཚམས་ལས་ཀ་ལ་ད་ང་ཚོ་ད་མང་པོ་ཡོད་ར། རྙོག་དྲ་འགྲོ་མང་པོ་ཡོང་གི་ར་མཚམས་མཚམས། སོ་སོ་གུ་སུ་དོག་པོ་བྱས་འདུག་དེ་ལས་ད་སོ་སོ་ད་དགོངས་པ་ཞུས་ནང་ལ་ཆུ་ཚ་བོ་རེ་སྦྱར་ནང་ལ་བསྡད་དེ་ན་ཁ་ལག་འགྲོ་ཟ་ཅིག་ཏིས་ཡག་འདུག་ར། ད་སྐབས་དེ་དུས་ཡང་དཀའ་ངལ་ག་རེ་འཕྲད་ཀྱི་འདུག་ལབ་ན་ར། ད་ང་ཚོ་འགྲོ་ཤེས་ན་ད་ལྟ་ཆང་ས་རྒྱག་ཡོད་མ་རེད། སོ་སོ་སྤུན་ཀྱག་དེ་འདྲའི་འཁྲིས་ལ་འཁེལ་ཡོད་མ་རེད། ཡིན་ན་ཡང་ག་ལ་སོ་སོ་གཅིག་པུ་བསྡད་འོ་ར། ད་ལས་ཀ་བྱེད་དུས་སོ་སོ་གཅིག་པུ་ནང་ལ་སོ་སོ་གཅིག་པུ་བསྡད་དུས་སྐབས་ལ། ད་རོགས་པ་ལ་ཡི་དེ་དཔེ་མི་སྲིད་གལ་ཆེན་པོ་མཐོང་གི་འདུག་ར་རོགས་པ། ད་དེ་རིང་ངེད་ཀྱིས་ང་ན་དུས་ཀྱི་སྐབས་སུ་ལ་ང་ཚོར་བ་དེ་ག་རེ་བྱུང་སོང་ཞུ་བ་ཡིན་ན་ར། སོ་སོ་ལ་ཅིག་རོགས་པ་མེད་སྐྱོ་འགྲོ་ཅིག་ར། ཨ་ནི་སོ་སོ་དཀའ་ངལ་འཕྲད་དུས་ག་ལ་རེད། སུ་གཅིག་གིས་སོ་སོ་ལ་རྒྱབ་སྐྱོར་སྤྲད་ཀྱི་མེད་པ་འགྲོ་ཅིག་ར། འདི་ང་ད་ལྟ་གཅིག་པུ་ཚོར་བ་མ་རེད། ད་ང་སྔོན་མ་ནས་ང་འོ་དེ་ཚོར་གྱི་འདུག་ར། ཨ་ནི་ང་རང་གི་གཤིས་ཀ་དེ་ག་རེ་རེད་ལབ་པ་ཡིན་ན་ར། སོ་སོ་ལ་གཤིས་ཀ་དེ་མི་རེ་རེ་ལ་སོ་སོ་སོ་གཤིས་ཀ་ཡོད་ར། ངའི་གཤིས་ཀ་དེ་ག་རེ་ལབ་ན། མི་ཡག་སྡུག་དབྱེ་བ་བཅད་མ་བདེ་བ་བྱས་ནས་ཚང་མ་ལ་རོགས་པ་བྱེད་དགོས་ཡ་ཞིག་འདུག་འོ་དེ་རེད། ད་ང་ རྒྱ་གར་ཡིན་ན་རེད། བོད་པ་ཡིན་ན་རེད། ག་རེ་སུ་དཀའ་ངལ་འཕྲད་ན་ང་རོགས་པ་བྱེད་ཤོར་གྱི་འདུག་ད་བྱེད་ཤོར་རེད། དེ་ང་རང་གི་གཤིས་ཀ་རེད་ཤག་ད། ཕར་རོགས་པ་སེམས་པ་རྣམ་དག་བྱེད་ལ་སོ་སོ་ལ་ར་སྒོར་མོ་200་300་མ་ཤི་མ་ལག་ནས་བས་ར་ཚང་མ་རོགས་པ་བྱེད་ཡ་དེ་འདྲས་ད་ཅིག་ཡོད་ར། སོ་སོ་གི་གང་ཐུབ་ཐུབ་རོགས་པ་བྱེད་ཆོག་དེ་ང་རང་གི་གཤིས་ཀ་འདྲ་ཅིག་རེད་ཤག་ད་དེ་ངའི་གཤིས་ཀ་དེ་ང་བློས་ཐུབ་མི་འདུག་ག་བྱས་ན་སོ་སོ་ཆུང་ཆུང་ནས་གཤིས་ཀ་དེ་ཡོད་དུས་སྐབས་ལ། ང་ཚོ་རོགས་པ་ཁ་ཤས་ལ་ཡོད་ད་ཁྱེད་རང་ལག་པ་བཤང་སྟེ་བཤང་དྲགས་འདུག་ལབ་ད། ད་ང་དེ་གཤིས་ཀ་རེད་ཤག་ང་རང་གི་མི་སོ་སོ་གཤིས་ཀ་འདྲ་མི་འདྲ་ཡོད་ར། ངའི་གཤིས་ཀ་འདུག་ང་གཤིས་ཀ་དེ་ག་ལབ་རེད་དེ་བྱེད་ཐུབ་མི་འདུག་ད་ངས་ཀྱི་ཇེ་མང་མ་བྱུང་བ་བསམ་ན་ཡང་རང་འཇགས་བྱེད་ཤོར་གྱི་འདུག་ར། ད་དེ་སོ་སོ་གཤིས་ཀ་བཟང་པོ་ཞིག་རེད་མ་རེད། ད་ང་ཉེར་སྐོར་མི་ཕ་ཆོས་དེ་ག་རེ་ཚོར་མ་ཚོར་དེ་སྐད་ཆ་མ་རེད་ར། མི་གཞན་པ་ལ་ཕན་ཐོགས་ན་འགྲིག་གོ་ར་ར། ད་སྐབས་དེ་དུས་ང་ཚོར་བ་རྣོན་པོ་ཞེ་པོ་སླེབས་ཟེར་ར། ད་ལྟ་དེ་ལ་ཁ་ཆེ་ལབ་ན་ད་སོ་སོ་ང་ལ་གྲོགས་པོ་གྲོགས་མོ་ཡོད། དྲང་པོ་ཤོད་ར། གྲོགས་མོ་ཡོད། གྲོགས་པོ་ཡོད། ག་རེ་ཡིན་ནའི་ཡ་ད་སོ་སོ་གི་ག་ལབ་རེད་སྤུན་མཆེད་ཡོད། ང་ད་ང་རང་ཅོ་ཅོ་ཕ་མ་གཅིག་དེ་ལ་ཡོད་ད་ར། ང་ཅོ་ཅོ་ལ་སྐད་བཏང་ཅོ་ཅོ་ལ་ད་ག་རེ་སྐད་བཏང་དགོས་བསམ་སོང་། ད་ང་དེ་བདེ་བོ་ཅིག་བྱུང་མ་སོང་། ཁ་ཆེ་ལབ་ན་ང་ད་ཚེ་སླེབས་དུས་སོ་སོ་ཕ་མ་གཅིག་ཅོ་ཅོ་ཡིན་དུས་མཉམ་དེ་དུས་སྐབས་ལ་ང་བདེ་བོ་ཚོར་གྱི་མི་འདུག་ད་དེ་ག་ཆེ་ལབ་ན་ང་ཚོའི་ད་ཚེ་ནས་དེ་བུ་མོ་ཡིན་ད་ག་ལབ་རེད། ད་ཚེ་ལ་ད་མང་པོ་ཡོད་ར། ད་ཡོང་དེ་ཡིན་དུས་སོ་སོ་སྤུན་མཆེད་འགྲམ་ལ་བདེ་བོ་མི་འདུག་ར། དེ་ནང་ང་ཅོ་ཅོ་སྐད་བཏང་མེད། ད་ང་སོ་སོ་གྲོགས་མོ་དང་དེ་འདྲ་གི་ཏིས་ཅིག་ད་ག་ལབ་རེད། རོགས་པ་བྱེད་ཀྱི་རེད་བསམ་མི་བསམ་བློ་ཅིག་ད་ཡོད་ར། ད་མི་སུ་ཡིན་ནའི་བས་སོ་སོ་ན་དུས་ཨ་ལ་ང་ཅིག་རོགས་པ་བྱེད་ཆོག་ཨ་བསམ་གི་ར། འོ་དེ་འདྲ་ཅིག་བྱུང་མ་སོང་། ད་སུ་ཅིག་རོགས་པ་བྱེད་མཁན་བྱུང་མ་སོང་ར། ཡིན་ནའི་དེ་མོ་གོ་ཡས་ང་ལ་སེམས་པ་ལ་ད་དཀའ་ངལ་ཅིག་སྤྲད་ཤག་ང་ཡོད་རླུང་ང་རང་ད་ངས་ནི་ཁོ་རང་ག་ལ་ད་ཚེ་ལས་ནི་རླུང་ལངས་འདོད་ར། འདི་གང་ལ་མང་ང་རླུང་ཟ་ས་ནི་རླུང་ཟ་རླུང་ལངས་ནས་ད་འདི་ཕྱི་མ་ཐུབ་ཁ་ར། མ་རླུང་འདི་མ་ཤི་མ་ཐུབ་ནས་ཨ་ལ་རང་བཞིན་ང་ངུ་ཤོར་ས། ང་ནང་ལ་ཡོང་ཏིས་ངུ་ནས་བསྡད། ད་སོ་སོ་གཅིག་པོ་ངུ་བསྡད་ན་ང་རང་ག་བྱེད་འདུག་ལབ་ན་ང་དཀའ་ངལ་འཕྲད་དུས་སྐབས་ལ་མང་ཆེ་ད་ཡ་མེད་ན་ང་གཞས་འཁྲབ་བསྡད་ཡོད། ཡ་མེད་ན་ང་ངུ་ཤ་ཡོད། ག་རེ་ཡིན་ན་ངུ་ན་བརླག་འགྲོ་ད་འོ་དེ། ད་ངུ་ཡིན་ད་ངུ་དེ་ད་ང་རང་ད་དུས་ཚོར་བ་ནང་ཅི་འགྲོ་གི་མི་འདུག་ང་དེ་སེམས་པ་ནང་དེ་འགྲོ་གི་མི་འདུག་སོ་སོ་སེམས་པ་ལ་ཤུགས་ཆེན་པོ་ཕོག་ར་འོ་དེ་ཡིན་ཟེར། དེ་འདུག་ད་གལ་ཆེ་མི་འདུག་ར། ད་ངེད་ཀྱི་ང་རང་ཚོ་སྤྱི་ཚོགས་དྲ་ལམ་ར་ངོ་དེབ་ཀྱི་བརྒྱུད་རེད་ར། ངོ་དེབ་ར་ཨིན་སི་ཊ་རེད། ཨིན་སི་ཊ་ཡིན་པ་ཡོད་ཕལ་ཆེར་ཅིག་བརྒྱུད་ལ་ངེད་ཀྱི་ཨིན་སྐད་ཐོག་ནས་ཅིག་བྲིས་ནས་བཞག་ཡིན་ར། ཅིག་བྲིས་ར་སོ་སོ་གི་ཚོར་བ་དེ་ད་ག་རེ་སྟོན་ས་མེད་ན་ད། ངོ་དེབ་འདི་ཚོ་ལ་ང་ཚོ་སོ་སོ་ཚོར་བ་འདི་བཤད་ནས་འགྲིག་གོ་ར། ངོ་དེབ་དང་དེ་གོ་སོ་སོ་གི་ད་གྲོགས་པོ་གྲོགས་མོ་དེ་ཚོ་ཧ་གོ་འགྲོ་ར། ད་སྤྱི་ཚོགས་ཀྱི་གྲོགས་པོ་གྲོགས་མོ་ལ་ཡིན་ད། ནམ་རྒྱུན་དུ་གྲོགས་པོ་གྲོགས་མོ་ལ་ཡིན་མེད། སྤྱི་ཚོགས་དྲ་ལམ་བརྒྱུད་གྲོགས་པོ་གྲོགས་མོ་དེ་ཚོ་ཨ་ལ་ཧ་གོ་ན་ག་འདྲས་འགྲོ་ཞེས་ད་ཁོ་ཚོས་ང་ལ་དེ་རྒྱབ་སྐྱོར་འགྲོ་བྱས་ཟིན་ཡིན་ཅེ། ཁ་ཤས་ང་ལ་ཡི་གེ་སླེབས་སོང་། ཁ་ཤས་ཡི་གེ་ཡོད་མ་རེད། ཁྱེད་རང་ནམ་རྒྱུན་དུ་ནི་དཔེ་དེ་ཡོད་རེད་ག་རེ། ག་རེ་ནམ་རྒྱུན་དུ་ནི་ཁྱོད་རང་ཡག་པོ་བྱས་ནས་དེ་ཐུག་ཡོད་ཨ། ད་རེས་ཡག་པོ་བྱས་ནས་དེ་སེམས་པ་ཆེ་ཆེ་ཨེ་འདྲའི་བསླབ་བྱ་རྒྱག་མཁན་བྱུང་སོང་། ད་ལྟ་ངས་ཀྱི་ད་དེ་ང་ནམ་རྒྱུན་སྤུན་ཀྱག་ཅིག་ང་སྤུན་ཀྱག་སུ་གི་ཨ་ཅག་ཅིག་ཡོད་རེད། ད་ང་ལས་ད་ལོ་གཉིས་གསུམ་སོང་མ་ཤི་ད་ཆད་མ་རེད། ད་ར་ཡིན་ནའི་ངའི་ཨ་ཅག་རེད། ད་ཨ་ཅག་ཟེར་ཡོད། ང་ཚོ་གཉིས་ཨ་ཅག་དེ་སྤུན་ཀྱག་འོ་མ་འགྲོ་ཆགས་རེད། ཨ་ནི་ཨ་ཅག་གིས་ང་ཨིན་སི་ཊ་ནང་བླུགས་དུས་ཨ་ཅག་གིས་ཧ་གོ་ད་ལམ་སང་ཨ་ཅག་ང་ལ་ཁ་པར་སླེབས་སོང་། ངས་ཨ་ཅག་ལ་ལབ་མེད། ཁ་ཆེ་ན་ཨ་ཅག་ལ་སྤུ་གུ་ཡོད་རེད། ཨ་ཅག་ལ་ཡིན་གྱི་ཨ་ཅག་ལས་ཀ་འགྲོ་དགོས་རེད། གུང་སེང་སྐྱེལ་ཡོད་མ་རེད་ཡང་། ཁོ་ཚོ་བདུན་ཕྲག་གཅིག་ན་ཚར་གཅིག་མ་ཤི་གུང་སེང་ཡོད་མ་རེད། འོ་དེ་གས་སོ་སོ་ག་དུས་འགྲོ་འགྲོ་མ་རེད། ཁོ་རང་ཚོ་དུས་ཚོད་གཅིག་སྤྲད་ད། འོ་ད་ཨ་ཅག་གཟའ་ཕུར་བུ་གཅིག་པུ་གུང་སེང་། གཞན་པ་ཚང་མ་ཡང་ལས་ཀ་འགྲོ་དགོས་རེད། ད་ང་གཟའ་ཟླ་བ་མིག་དམར་ལ་ཨ་ཅག་གིས་ལས་ཀ་འགྲོ་དགོས་ར། ཨ་ནི་ཨ་ཅག་སྤུ་གུ་སློབ་གྲྭ་བཏང་དགོས་རེད། ངས་ལབ་མེད་ར། ལབ་མེད། ད་ནི་ཨ་ཅག་གིས་ཁ་པར་ཤི་མ་ཤི་སླེབས་སོང་། ང་རང་དེ་དུས་ངུ་དུས་ར་ང་ཁ་པར་གཅིག་བཀྱག་མེད། ཁ་ཆེ་ལབ་ན་སོ་སོ་སེམས་པ་སྐྱིད་པོ་མེད་དུས་ད། ཁ་པར་བཀྱག་ན་ཡང་ཆོ་མི་འདུག་ར། ཡང་ང་ཅོ་ཅོ་འགྲམ་ལ་ཨེ་འདྲ་ངུ་ཐུབ་མི་འདུག་ར། ཅོ་ཅོ་སྐད་བཏང་འདྲ་བྱས་ན་ང་ཅོ་ཅོ་འགྲམ་ལ་སོ་སོ་སེམས་པ་དཀའ་ངལ་རྡོག་རྡོག་འགྲོ་བཞིན་བསྡད་དེ་ཡོད་འདུག་ར། མ་བཤད་ཐུབ་མི་འདུག་ཡང་ང་ཨ་ཅག་གིས་ཁ་པར་བཏང་ལ་ད་ལྟ་རང་ངའི་ནང་ལ་ཤོག་ལབ་སོང་། ཨ་ཅག་གིས་མོ་ཊ་བཏང་ས། མོ་རང་མོ་ཊ་བཏང་ཚང་མ་བྱས། མོ་ནང་ལ་སླེབས་ར། མོ་ནང་སླེབས་དུས་ང་དཀའ་ངལ་ག་བྱས་སོང་ཚང་མ་ལབ་སོང་ར། དང་པོ་ད་ང་བཤད་མེད། ཡིན་ནའི་ད་སོ་སོ་སེམས་པ་དཀའ་ངལ་ང་ཡིན་ན་དཀའ་ངལ་ཉར་བསྡད་ཡོད་དགའ་བོ་རེད་ད། དཀའ་ངལ་ཉར་རན་བྱས་ལ་སོ་སོ་སེམས་པ་མ་སྐྱིད་པོ་ཆགས་འགྲོ་བྱས་ཡ་དགའ་བོ་དཔེ་འདུག་ག་ཅི་ན་ན་མི་བཤད་ན་བཤད་ཚོད་ཡོད་མ་ར། ག་དུས་བར་དུ་བཤད་དོ་མ་ར། དེ་ས་མི་ལ་ནི་ཡིད་ཆེས་ཡོད་མ་ར་ནི་སོ་སོ་བཤད་པ་ཡིན་ན་ར། ཡང་མ་ལ་ཨ་མ་ལ་ཨ་ལ་ནི་གཞན་པ་ལ་ལ་བཤད་ཡི་རེད་ཡོང་། འོ་དེ་བཞིན་ནི་ད་བཤད་མེད་དཀའ་ངལ་བཤད་ཉོབ་ས་ར། དེ་ནི་ཨ་ཅག་ན་ལ་ཨ་ཅག་ཨུ་ཡིན་ཅིག་བཤད་ད་དཀའ་ངལ་བཤད་ལ་ཟེར་ན་ཨ་ཅག་ད་ནམ་རྒྱུན་ང་བཤད་ཡི་ཡོད་ར། མཚམས་མཚམས་དཀའ་ངལ་འཕྲད་དུས་ཨ་ཅག་མོ་རང་དཀའ་ངལ་འཕྲད་དུས་ང་བཤད་ཀྱི་རེད། ང་ཚོ་ཨ་ཅག་ན་དཀའ་ངལ་བཤད་ཕྱིར་ར་ད་ང་སེམས་པ་དེ་ཏིས་ལྷོད་ལྷོད་ཆགས་སོང་། ད་ཨ་མ་སྐེད་པ་ཟུག་བརྒྱབ་ནས་ཨར་སྟེང་མི་འདུག་དཀོན་མཆོག་གསུམ། ནམ་རྒྱུན་དུ་ ང་ཉི་མ་གཅིག་མ་ཞིག་དགོངས་པ་ཞུ་མ་རེད། ད་ཉི་མ་གསུམ་དགོངས་པ་ཞུ་ཁེ་དཀོན་མཆོག་གསུམ། འོ་དེ་ད་ང་ག་རེ་ལབ་ཡས་ལབ་ན་ར། ད་བརྙན་ཐུང་འདི་གི་བརྒྱུད་བྱས་ནས་ར་ཡ། སྤྱི་ཚོགས་ནང་ལོགས་ལ་གྲོགས་པོ་གྲོགས་མོ་མང་པོ་རག་གི་རེད། སྤུན་མཆེད་དཔེ་མང་པོ་ཡོད་རེད། སོ་སོ་ལ་ཁ་ས་གོ་དུས་གོ་དུས། སྐྱིད་པའི་སྐྱིད་རོགས་སྡུག་པའི་སྡུག་རོགས་དེ་དཀའ་ལས་ཁག་པོ་དཔེ་རེད་ཤག་རག་གི་མི་འདུག་དེ་ཡིན་དུས་སྐབས་ལ་ར་སོ་སོ་ངོས་ནས་ང་ག་རེ་ལབ་ཡ་ནི་སོ་སོ་ངོས་ནས་རོགས་པ་གང་ཐུབ་ཐུབ་ཕར་བྱེད་ར། ཕར་བྱེད། ཕར་ཕྱོགས་ལ་ང་ཚོས་ཀྱི་རེ་བ་ཅིག་ཡོད་ར། འདི་ཉར་ཡ་མི་འདུག་ལབ་ཡ། ད་ང་རེ་བ་ཅི་བྱེད་ཡ་མི་འདུག་ཨ་ལ་ཕར་ཕྱོགས་དེ་གིས་ང་ལ་ཅིག་བྱེད་ཀྱི་དང་། ཕར་ཕྱོགས་ང་རོགས་པ་བྱེད་དུས་མོ་ད་ཅིག་བྱེད་ཀྱི་ད་ལབ་ཤོག་འོ་དེ་རེ་བ་དེ་ནམ་ཡང་བྱེད་ཡ་མི་འདུག་འདི་རེ་བ་དེ་བྱེད་ན་སོ་སོ་སེམས་པ་ལ་གནོད་འདུག་ར། ད་གལ་ཆེ་ཤོས་དེ་ག་རེ་རེད་འདུག་ལབ་ན་ར། སོ་སོ་ལ་སྐྱིད་པའི་གི་སྐྱིད་རོགས་སྡུག་པའི་སྡུག་རོགས་མེད་པ་འདྲ་བྱས་ན་ར། སོ་སོ་ཚང་མ་མཉམ་དུ་ལ་ཧ་ཧི་ཧི་འཆམ་པོ་བྱས་ནས་བསྡད་ར། བྱུང་ན་ད་སོ་སོ་གྲོགས་པོ་གྲོགས་མོ་ག་ཚོད་བཟོ་ཐུབ་ན་ཡག་པོ་ཡོད་ར། ཡིན་ན་ཡང་བཟོས་པ་ཡིན་ན་ལ་ཡང་སོ་སོ་གི་བསམ་བློ་བཏང་བྱས་ནས་བཟོ་རོགས་བྱེད་ར། སོ་སོ་ལ་ཕན་མ་ཐོགས་ན་གནོད་སྐྱེལ་མཁན་དེ་འདྲས་བཟོས་པ་ཡིན་ན་སོ་སོ་སེམས་པ་ན་གནོད་རོགས་བྱེད། སོ་སོ་སེམས་ཁམས་འཕྲོད་བསྟེན་སྐྱིད་པོ་མེད་པ་ཆགས་རོགས་རེད་ཤག་ར། དེ་དུས་ང་རང་གི་ད་རིང་ཚོར་བ་དེ་བསྟུན་བྱས་ནས་ག་རེ་ལབ་དགོས་བསམ་སོང་ན། སོ་སོ་གི་གྲོགས་པོ་ཅིག་བཟོ་བ་ཡིན་ན། གྲོགས་པོ་ཅིག་བཟོ་བ་ཡིན་ན་ར། སོ་སོ་གི་དེ་ག་རེ་ཟ། སོ་སོ་དངོས་གནས་རང་གང་ཐུབ་ཐུབ་ཕར་ཡག་པོ་བྱས་ན་སོ་སོ་ལ་ད་གལ་ཆེ་ཤོས་རེ་བ་ཅིག་འདུག་མོ་ཡིས་ཅིག་བྱེད་རེད། མོ་དཔེ་ཆ་བཞག་ད་ང་ཚོ་གྲོགས་མོ་ལ་འོ་ར། གྲོགས་མོ་ཡིས་ཅིག་བྱེད་རེད། ང་ན་དུས་ད་གྲོགས་མོ་ཡོད་པ་རེད་ཅིག་བྱེད་རེད་ལབ་ཤག་འདི་རེ་བ་དེ་ག་རེ་སེམས་པ་ནང་ལ་མ་བཞག་ཨ་ལ་ཡིན། ག་ཅི་ལབ་ན་གྲོགས་པོ་གྲོགས་མོ་གིས་རོགས་པ་བྱེད་ཀྱི་མི་འདུག་ད་ང་ཚོ་ཧ་གོ་གི་འདུག་ར། ང་རང་ཚོར་བ་ལ་ལྟོས་བྱས་ནས་གྲོགས་པོ་གྲོགས་མོ་གིས་ཅིག་ཁ་ས་གོ་དུས་ལ་རོགས་པ་བྱེད་མཁན་ད་དཔེ་དཀོན་པོ་རེད་ཤག་ལ། ནི་སྔོན་མ་ཡིན་ན་ངའི་གྲོགས་མོ་དེ་ཚོས་མང་པོ་ལབ་ཀྱི་འདུག་ངའི་གྲོགས་མོ་མང་ཆེ་ཕྱི་རྒྱལ་ལ་ཡོད་རེད། ཁོང་ཚོ་གིས་ལབ་ཀྱི་རེད། ད་རོགས་པ་བྱེད་མཁན་རག་གི་མ་རེད། སོ་སོ་ཁྱོད་མི་གཞན་པ་ལ་རོགས་པ་བྱེད་ཡག་ཐལ་དྲགས་ཀྱི་འདུག་མང་དྲགས་ཀྱི་འདུག་མང་པོ་ལབ་ཀྱི་འདུག་ར། ད་འདི་ད་ང་རང་གི་གཤིས་ཀ་རེད་མ་རེད། ང་རང་རོགས་པ་བྱེད་ང་རང་གི་འདི་རེད། སོ་སོ་གི་ད་ག་ལབ་རེད། སོ་སོ་ག་རེ་འཇོན་པ་དེ་བྱེད་ཐུབ་ན་ཡག་པོ་རེད་ཡ། ཡིན་ན་ཡང་ཕར་ཕྱོགས་མི་དེ་ལ་ཨིན་སྐད་ཐོག་ནས་ཞུས་ན་ཨེགས་པེག་ཊེ་ཤན་དེ་མ་བྱེད་ཡིན་ལ། ཕར་ཕྱོགས་ཅིག་བྱེད་ཀྱི་རེད་ཡ། ཅིག་འགྲོ་གི་རེད་ལ་ཞེས་རེ་བ་ཅིག་ཡོད་ར། འོ་དེ་མ་བཅང་ལ། དེ་མ་བཅང་ན་སོ་སོ་སེམས་པ་དེ་ཉུང་བ་ཆགས་ཡོད་འདུག་ར། ད་གྲོགས་པོ་གྲོགས་མོ་ལས་སོ་སོ་སྤུན་ཀྱག་ག་ལབ་རེད། སྤུན་ཀྱག་བཟོ་རྒྱུ་རོགས་དང་ཕ་མ་གཅིག་སྤུན་ཀྱག་དེ་ཚོ་ད་ཡག་ཤོས་རེད་བསམ་གྱི་འདུག་དེ་ལས་ལྷག་ཡོད་རེད་དྲན་གྱི་མི་འདུག་ར། ང་རང་འདྲ་བོ་ཞིག་ལ་ནི་དེ་ལྷག་མི་འདུག་ད་ང་རང་ཚོར་བ་བྱུང་སོང་ར། དེ་ནས་གཉིས་པ་དེ་ལ་ག་རེ་ལབ་དགོས་བསམ་ཟེར་ན། ཟླ་ཚེས་སླེབས་དུས་སྐབས་ལ་བུ་མོ་ཚང་མ་བྱུང་ན་ར་ཆུ་ཚ་བོ་མང་གཏོང་རོགས་གྱིས། གཟུགས་པོ་དྲོ་བོ་ཉར་རོགས་གྱིས། སོ་སོ་ལས་ཀ་རོགས་བྱེད་ཀྱི་ཡོད་ཡིན་ན་ར་ཨུ་ཚུགས་བརྒྱབ་ནས་ལས་ཀ་ལ་མ་འགྲོ་རོགས་གྱིས། ག་ཅི་ན་ཨུ་ཚུགས་བརྒྱབ་ལས་ཀ་ལ་འགྲོ་ན་སོ་སོའི་ལས་ཀ་དེ་ང་རོགས་བྱེད་ན་ལས་ཀ་དེ་ཏག་ཏག་བྱེད་ཐུབ་མི་འདུག་དེ་ལས་ད་སོ་སོ་ཉི་མ་གཅིག་འགྲོ་ཅིག་ད་ལྷོད་ལྷོད་ཅིག་བསྡད་དེ་རྗེས་ལ། ག་ལ་རེད། སོ་སོ་གཟུགས་པོ་ལྷོད་ལྷོད་བྱས་ར་ལས་ཀ་ལ་འགྲོ་ན་དེ་བས་ཀྱང་ཡག་ཡོད་རེད་བསམ་གྱི་འདུག་ར། འདི་ནི་པེ་ར་སི་ཊ་མོལ་དང་གཅིག་དང་ཟུག་གཅོག་གི་སྨན་དེ་ཚོ་ཡང་ད་ནམ་རྒྱུན་དུ་ཟ་མཁན་ཡིན་ན་ར་སོ་སོ་ཉུང་ཉུང་ཅིག་ཟ་ན་མ་ད་ཅིག་ཟ་ཚར་ན་འདི་རྗེས་ལ་སྨན་དེ་མ་ཟ་ན་ཟུག་ཆགས་ཡི་མ་རེད་དོ། ང་རོགས་ཤི་ན་ད་ལྟ་བར་དུ་ཟ་མ་མྱོང་། ནི་མ་ཟ་ན་ཡག་པོ་ཡོད་ས་རེད། བུ་མོ་ཚོ་མ་འོངས་པ་སོ་སོ་ཅིག་འདི་ཚོ་མངལ་དང་འབྲེལ་བ་ཡོད་ས་རེད། འདི་ཡིན་དུས་སྐབས་ལ་སོ་སོ་ངོས་ནས་ཆུ་ཚ་བོ་གང་མང་མང་བཏུང་། སོ་སོ་ངོས་ནས་སོ་སོ་འཕྲོད་བསྟེན་ལ་བདག་པོ་རྒྱག་ཡ་གལ་ཆེན་པོ་རེད་ཤག་དངོས་གནས་དཀའ་ངལ་འཕྲད་དུས་ང་ཚོ་རོགས་པ་དཔེ་དཀའ་ལས་འདུག་དངོས་གནས་དཀའ་ལས་འདུག་དེ་ང་རང་ད་རིང་ཚོར་སོང་། མ་འོངས་པར་ཁྱེད་རང་ཚོ་ལ་ད་དཀའ་ངལ་མ་འཕྲད་ཡའི་ཆེད་དུ་རང་བརྙན་ཐུང་འདི་ངས་བཟོས་ཡིན། བརྙན་ཐུང་འདི་བརྒྱུད་བྱས་ནས་ང་རང་གི་ཨ་ཅག་ལ། མི་སོ་སོ་ཕ་མ་གཅིག་ཨ་ཅག་དེ་འདྲ་མ་རེད་དེ། ཡིན་ན་ཡང་དངོས་གནས་སོ་སོ་ཕ་མ་གཅིག་གི་ཨ་ཅག་འདྲ་ཅིག་རོགས་པ་དཔེ་མི་སྲིད། སོ་སོ་དངོས་གནས་དཀའ་ངལ་འཕྲད་དུས་དུས་སོ་སོ་དངོས་གནས་ད་ཅིག་འུ་ཐུག་དུས་དུས་སྐབས་སུ་ལ་ཐུགས་རྗེ་གནང་ལ་ཡིན། མ་འོངས་པ་ཨ་ཅག་ཁྱེད་རང་དཀའ་ངལ་ག་རེ་འཕྲད་ན་ང་རྟག་ཏུ་ང་རྒྱབ་སྐྱོར་ཡོད་ལབ་ནས་ཞུ་ཡ་ཡིན། ལགས་སོ། རྗེས་མའི་བརྙན་ཐུང་ནང་མཇལ་ཡོང་། བཀའ་དྲིན་ཆེ།